ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ནང་ལ་དང་པོ་ངེད་ལ་ང་ཨོ་ཁེ་བཀྲ་ཤིས་བདེ་ལེགས་འདི་མ་ལབ་ཡང་ག་ལབ་ཡིན་ལབ་ན་ངེད་ཀྱི་སབ་སི་ཀ་རའི་བར་འདི་3K་ཟིན་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་འདི་སེ་ལེ་བྷི་རེ་ཤན་འདི་སྔོན་བྱས་ན་ང་སློབ་གྲྭ་ཕྲུ་གུ་མཉམ་སེ་ལེ་བྷི་རེ་ཊི་བྱེད་དགོས་བསམ་སོང་ར། ཨ་ནི་ཡིན་ན་ཡང་ཨ་ནི་སློབ་གྲྭ་ད་ལྟ་ང་ཚོ་ཧབ་ཏ་གཅིག་གུང་སེང་བཏང་ས་ཧི་མ་ཅལ་གཞུང་གི་ཡོ། ཧི་མ་ཅལ་གཞུང་གིས་ཨ་ནི་སློབ་གྲྭ་གུང་སེང་བཏང་ཡོད་དུས་ག་ལ་ཨ་འདི་སེ་ལེ་བྷི་རེ་ཊི་བྱེད་ཐུབ་མ་སོང་། ཨ་ད་ད་རིང་ང་ཨ་ནི་ང་ཚོ་རྒན་ལགས་འགྲོ་ཡ་རེད་ར། ཨ་ནི་རྒན་ལགས་ཀྲང་སོ་འགྲོ་ཡ་རེད་ཡ། ཨ་པར་ཊི་སི་ཝི་ལ་ལོ་ཝར་ཊི་སི་ཝི་ནས་ཨ་པར་ཊི་སི་ཝི་ལ། ཨ་ནི་རྒན་ལགས་ལ་ང་ཚོ་རྒན་ལགས་རོགས་པ་དེ་ཚོ་གིས་ཁ་ལག་ཞིག་བཏང་ཡ་རེད། ཨ་ནི་འོ་དེ་བརྙན་ཐུང་ཅིག་ཅིག་སྟོན་དགོས་བསམ་སོང་། ང་ཚོ་རྒན་ལགས་མཛེས་མ་ལ་འདི་བསྟན་བཞག་ལེ། ད་ཡ་རྒན་ལགས་ཡ། ག་ད་བ་ཅི་ཞིག་ཡིན་ནའི་ང་ཚོ་ག་ལ་ཁ་ད་ཁི་ལས་དྲ་མོ་བྱེད་ཤི་ཡ་རྒན་ལགས་ལ་ཡ། ད་ང་ཚོ་ཡིན་ནའི་ཡང་ད་མིན་གཙོ་བོ་ང་ཚོ་རྒན་ལགས་ལ་རི་སི་པེག་དང་ལབ་ཡོད་རེད་ལབ་ཤི་ཡ། སྐྱིད་པོ་སྤྲེལ་ལགས་ཅིག་ལབ་ཡ། རྒན་ལགས་མེད་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ཅིག་ཌི་རིང་སི་ལས་སྟེང་ཡ། ང་ཡ་ཇིན་ཇར་ལེ་མོན་ང་ཡ་ཡ། ད་ང་ཚོ་ཅིག་ཌི་རིང་སི་ལ་ནི་ང་ཚོ་ལ་ནི་ད་སྐྱིད་པོ་སྤྲེལ་ཡ་ཅིག་ལས་སི་ར་ཌི་རིང་སྐྱིད་པོ་སྤྲེལ་རྒན་ལགས་ག་རེ་ང་ཡིན། ཨའི་སི་པི་ཆི་ཊི། པི་ཆི་ཨའི་སི་ཊི། ཨ་ནི་ཨ་ཅེ་མི་ནི་ཀོལ་ཌི་ཀོ་ཧྥི་ང་སི་ར། ཨ་ནི་ང་ཚོ་གི་ལོ་ཝར་ཊི་སི་ཝི་གི་ནར་སི་ལ་རེད། ཁྱེད་རང་ཚོ་ཉི་མ་ང་ལ་ག་ལ་ཟེར་ན་སྟེ་ཁྱོད་ལས་ཧ་ཅི་ནར་སི་བྱེད་ཡོད་ལ་ཟེར་གོ་ཡ། ང་ནར་སི་མ་རེད་ད་ལོ་ཀུཆ་མེ་སི་གེ་ལ་ཡིན་ད་ཡ། ཨ་ཡ་ཨ་ཅེ་ནར་སི་དེ་དང་དེ་ང་ཚོ་ལོ་ཝར་ཊི་སི་ཝི་ནར་སི་ཡ། ཨ་ནི་དེ་མེ་སི་གེ་ལ་ཅིག་དེ་ང་ཚོ་གི་སི་ནི་ཡར་ཡ་ཨེག་སེ་ལེ་གི་བུ་ཡིན་ན་ངོ་ཤེས་ཀྱི་ཡོད་ཀྱི་རེད། རྒན་རྣམ་རྒྱལ་ཚེ་སྐྱིད་ལགས་ཡ། ཨ་ནི་དེ་རྒན་འཆི་མེད་ལགས། རྒན་འཆི་མེད་ལགས་ད་ཡོད་ན་མེད་ན་རེད། ལོ་ཝར་གི་སི་ཊ་ར་ག་ལ་སི་ཊར་རེད་སི་ཊར། ངའི་ཌི་རིང་ལིསི་ཊི། ཕོར་ཨེ་ཝར་ཡང་རེད། ཨེ་ཝར་ཡང་། ཨ་ནི་ངའི་ག་རེ་ང་ཡ་ལ་ངའི་ཡ་ག་རེ་ཇིན་ཇར་འདི་ང་ཡ་ག་རེ་ལེ་མོན་ང་ཡ། ཨེ་ཝར་ཡང་ཞིག་ད་མི་འདུག་ཀྲ་ག་གི། ཀྲ་ག་ཡི་ཀ་ལར་དང་གཙོ་བོ་མའིན་ཌི་དང་འདི་ཚོ་སོལ་འདི་ཚོ་ཡང་སྐོར་ལས་བྱ། ཨ་ནི་ཨོ་ཨ་ནི་འདི་གང་འདི་ཀུཆ་ཨེག་སི་ཀིའུ་སི་ད་ཧེ་པི་བར་ཐ་ཌེ་ལ་ད་ནང་བར་ཐ་ཌེ་ཧ་གོ་ཞིག་ཡོད་མ་རེད། ཕེར་ཝེལ་རུ་རེད་ད་ར། འདི་སྙེ་མ་ཅིག་ཡིན་འདི་ཤ་ཤ་ཤ་ཡ་ཚོང་ཁང་ལ་ཟ་ཁང་ནང་ཡ་ཧོ་ཅི་ནི། ཨ་ནི་ཐེང་ཁུ། ཤ་བ་ལི་འདི་སི་ཊའིལ་ལོག་རེད་ཤག And the next འདི་ཕྲའི་རའི་སི་ཞིམ་མདོག་ཁ་པོ་ཞིག་འདུག་ཨ་ནི་Manchurian, chilli chicken and more to come. Timo is coming. ཨ་ནི་པི་ལེ་ཊི་འདི་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ཊི་མོ་ཊི་མོ། Yummy, yummy. ཚ་པོ་ཚ་པོ། That is. ཁ་ལག་འོར་ཏེ་རྒན་ལགས་ཡ་ང་ཚོ་ངས་ད་ལྟ་ཁ་ལག་ལས་ས་ཁ་ལག་མ་ཟ་ཡིན། རྒན་ལགས་ཚང་མ་གཅིག་ལས་ཡ་ལ་རྒན་ལགས་ད་ལས་ལ་དུ། It's you doing channel, channel la, like, share, and subscribe. Subscribe. Subscribe ཞིག་ལས། ཁ་ལོ་3K ཆགས་ཚར། 10K, 10K, 10K. 3K ཆགས་ཚར་རེད། ད་ང་ཚོ་ཁ་ལག་ཟ་ཡ་ར། ཨ་ནི་ང་ལ་ད་ཡི་རེ་ཆི་ཡི་འོ། ཁ་རི་ཤོ་པིང་བྱེད། ཁ་རི་ཁ་རི། ཁ་རི་གི་ལང་ཁ་རི་ཤོ་པིང་ཤོ་པིང་། ཡེ་ཤེས་མི་ཁ་རི་ཉན་མེད། ཉན་མེད། ཁ་རི་ང་ཉོས་འདྲ་སེ་ང་ཁ་རི་ཉོ་མེད། ཨོལ་རེ་ཌི་ཡོད་ཁ་རི་དེ། ང་དེ་ཁ་རི་ཡོད་ཨོལ་རེ་ཌི་ཡོད་ར། ཨ་ནི་དེ་ཁ་རི། ཁ་རི་གྱོན་གྱོན་པ་ཡོད། ཨ་ནི་ཁ་རི་ཡང་སྐད་ཆ་བཤད་དུས་ཁ་རི་པི་ཡོད་ག་རེ་ནི་སྐད་ཆ་ཡི་གོ་བརྡ་ཡག་པོ་འཕྲོད་དེ་འདྲ་ལ། ང་ཚོ་ཁ་ལག་ཟ་ས་ཡིན་ད་དེ་མ་ད་སོག་འགྲོ་ལེ་དེ་ཡོད། མེག་རོ་ལ་ཡོད་ཀྲའུ་ཌི་འདུག་ཡོད་ད་ད་འདྲ་ཡོད། ད་དེ་མེན་སི་ཀོ་ཝེར་ལ་སླེབས་ཡོད། མེན་སི་ཀོ་ཝེར་ལ་ཨ་ནི་ད་ཡོད་ཤི་ན་ཚང་མ་ཡོད་དུ་ཚང་མ་མེན་སི་ཀོ་ཝེར་ཡོད་ཡོད་ཚང་མ་འདུག་ཨ་ནི་དེ་ཨ་ནི་ཧོ་ཊེལ་མེག་ལོ་ཊི་རི་ད་དེ་ཧོ་ཊེལ་མེག་ལོ་ཊི་རི་རེད། ཨོ་ད་འདི་བསམ་ཚུལ་བཤད་ས་རྐུབ་བཀྱག་རེད་ལ་ས། ཨ་ནི་མདོར་བསྡུས་ན་འདི་རྐུབ་བཀྱག་འདི་བྱི་དོ་རྐུབ་བཀྱག་ལབ་པ་རེད་ང་ཚོ་ཡང་། ཨ་ནི་རྒན་ལགས་ཚོ་གཅིག་གསུང་ག་ཡོད། ད་ད་རིང་རྒན་ལགས་ལ་ཨ་ནི་ཕེར་ཝེལ་འདི་ལ་ཨ་ནི་ག་ལ་བ་ད་ཡོད་མང་པོ་ད་མིས་བྱེད་ས་རེད། རྒན་བུ་ཁྲིད་ལགས། རྒན་བུ་ཁྲིད་ལགས། Last message. Last message. དཔེ་སྐྱིད་པོ་བྱུང་སོང་། ད་ལས་བྱེད་དང་གྲོགས་མོ་ཚང་མ་ལ་དཔེ་འདི་གནང་སོང་། རྗེས་ལ་ང་ཚོ་གང་མང་མང་འཛོམས་ཡག་རེ་བ་ཡོད། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ། Love you. ཡུ་ཊུབ་ཀྱི་ཆེ་ནལ་ལ་ལའིཀ། Subscribe and comment below. ད་ངོ་ཚ་རེད། ང་ར། གལ་སྲིད་ངའི་གདོང་པ་སྟེང་མ་ལ་འུ་ཐུག་གི་ཡོད་ན་ཨ་ནི་སྐུ་ཞབས་ད་སབ་སི་ཀ་རའིབ་བྱེད་རོགས་གྱིས། ལོ་ཊི་སི་ཝི་རྒན་ལགས་ཚང་མ་གིས་ད་ཡོད་ད་ར་སཔོར་ཊི་བྱེད་འདུག་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་keep supporting me. ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་།